གཉིས་པ་དོན་དམ་འོད་གསལ་གྱི་རྫོགས་རིམ་ལ་གཉིས། སྒྱུ་ལུས་དངོས་ལ་བརྟེན་ནས་ད། མ་རེད། སྒྱུ་ལུས་དངོས་ལ་བརྟེན་ནས་དོན་གྱི་འོད་གསལ་གྱི་ཡེ་ཤེས་དངོས་སྐྱེ་ཚུལ་དང་། སྒྱུ་ལུས་རྗེས་མཐུན་པ་ལ་བརྟེན་ནས་དོན་གྱི་འོད་གསལ་རྗེས་མཐུན་པ་སྒོམ་པའི་ཚུལ་ལོ། དང་པོ་ལ་གཉིས། སྒྱུ་ལུས་དང་འོད་གསལ་གྱི་གོ་རིམ་ངེས་ཚུལ། དེ་ལ་འོད་གསལ་གྱི་གདམས་ངག་བཤད་པའོ། དང་པོ་ནི། སྒྱུ་ལུས་ཀུན་རྫོབ་བདེན་པ་མངོན་དུ་མ་སྐྱེས་ན་འདི་ཡི་འོད་གསལ་མངོན་དུ་བྱ་མི་ནུས་པར་གསུངས་པའི་རྒྱུ་མཚན་གང་ཡིན་སྙམ་ན། སྤྱིར་འཕགས་པ་ཡབ་སྲས་ཀྱི་ལུགས་ཀྱིས་ཆོས་ཀྱི་བདག་མེད་པའི་དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་ནི་ཉན་རང་འཕགས་པ་དང་ཡང་ཐུན་མོང་བ་ཡིན་ན། ཕར་ཕྱིན་གྱི་ཐེག་པའི་ས་རབ་ཏུ་དཀའ་བ་ཐོབ་པས་དོན་དམ་དེ་མངོན་སུམ་དུ་འགྱུར་བ་ལྟ་སྨོས་ཀྱང་ཅི་དགོས། སྒྱུ་ལུས་གྲུབ་པ་ནི་སྔགས་བླ་མེད་ཀྱི་ཁྱད་པར་གྱི་ཆོས་ཐུན་མོང་མ་ཡིན་པ་ཡིན་པས་དོན་དམ་བདེན་པའི་འོད་གསལ་མངོན་དུ་རྟོགས་པ་ཙམ་ཞིག་ལ་མངོན་དུ་སྒྱུ་ལུས་སྐྱེ་དགོས་པར་མི་འདོད་དོ། དེ་བཞིན་དུ་ལྷན་ཅིག་སྐྱེས་པའི་བདེ་བས་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་ཙམ་གྱི་ཡེ་ཤེས་སྐྱེ་བའི་ཆེད་དུའང་སྒྱུ་ལུས་སྐྱེ་བ་མིན་གྱི། ད་ག་རེ་ཟེར་ལབ་ན། དོན་གྱི་འོད་གསལ་གྱི་ཡེ་ཤེས་ཀྱིས་ཤེས་སྒྲིབ་སྦྱོང་བ་ལ་ནུས་པ་ཁྱད་པར་ཅན་དུ་འགྱུར་བའི་དོན་དུ་ཡིན་ཏེ། གཟུགས་སྐུའི་རྒྱུ་ཐུན་མོང་མ་ཡིན་པའི་རྒྱུའི་གཙོ་བོ་ཡིན་པའི་ཕྱིར་རོ། ལྷན་སྐྱེས་ཀྱི་བདེ་བས་སྟོང་ཉིད་ཡུལ་དུ་བྱས་པ་ལ། ཡུལ་ཅན་གྱི་སྒོ་ནས་ཤེས་སྒྲིབ་སྦྱོང་བ་ལ་ནུས་པ་ཁྱད་པར་ཅན་སྐྱེ་བའི་སྒོ། ལྷན་སྐྱེས་ཀྱི་བདེ་བས་སྟོང་ཉིད་ཡུལ་དུ་བྱས་པ་ལ། ཡུལ་ཅན་གྱི་སྒོ་ནས་ཤེས་སྒྲིབ་སྦྱོང་བ་ལ་ནུས་པ་ཁྱད་པར་ཅན་སྐྱེ་བའི་སྒོ་གཅིག་ཀྱང་ཡོད་མོད་ཀྱང་། དོན་གྱི་འོད་གསལ་གྱི་ཡེ་ཤེས་ཀྱིས་ད་ཁ་སང་ནས་ཞུས་པ་ནང་བཞིན་ཡུལ་ཅན་གྱི་རགས་པ་གློ་བུར་བའི་སྤྲོས་པ་བསལ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟོང་ཉིད་རྟོགས་ཡག་དེ་ཡོང་ཡག་གི་དགོས་པ་ཅིག་ཡོད་རེད། རེད། དེ་ཡིན་ན་ཡང་ད་སྐབས་འདིར་གཙོ་བོ་ཐེག་པ་གཞན་གྱི་བསོད་ནམས་ཀྱི་ཚོགས་མཐའ་ཡས་པའི་དོན་ནི་རྫོགས་རིམ་གྱི་སྐབས་འདིར་སྒྱུ་མའི་སྐུ་ཡིན་པས་དེ་ཉིད་འགྲེལ་ཤེས་པ་གནད་མཐར་ཐུག་པ་ཡིན་ནོ། རིམ་ལྔ་གསལ་སྒྲོན་ནང་ལོགས་ལ་ཡང་སྒྱུ་ལུས་སྒྲུབ་ཡག་གི་རྒྱུ་མཚན་བཞི་གསུངས་ནས། ཐབས་ཤེས་དབྱེར་མེད། ཐབས་ཤེས་ངོ་བོ་དབྱེར་མེད་ཀྱི་གནད་ལ་བརྟེན་ནས་གྲུབ་པ། ས་སོགས་པ་དང་ནི་ཅིག་བཞི་གསུངས་འདུག་བ། ད་འདི་རེད། རྫོགས་རིམ་གྱི་སྐབས་འདིར་སྒྱུ་མའི་སྐུ། ཚོགས་མཐའ་ཡས་པའི་དོན་ནི་རྫོགས་རིམ་གྱི་སྐབས་འདིར་སྒྱུ་མའི་སྐུ་ཡིན་པས་དེ་ཉིད་འགྲེལ་ཤེས་པ་གནད་མཐར་ཐུག་པ་ཡིན་ནོ། དེ་ལྟར་ན་ཡེ་ཤེས་ཆོས་སྐུའི་རྒྱུ་ཡི་གཙོ་བོ་ཤེས་སྒྲིབ་སྦྱོང་བ་ལ་ནུས་པ་ཁྱད་པར་དུ་འགྲོ་བའི་དོན་དུ་གཟུགས་སྐུའི་རྒྱུ་སྒྲུབ་པ་ནི་འདི་དང་ལམ་གཞན་འདྲ་མོད་ཀྱང་། སྐུ་གཉིས་ཀྱི་རྒྱུ་ཡི་གཙོ་བོ་གང་ལ་བྱེད་ཁྱད་པར་ཤིན་ཏུ་ཆེ་བ་ཡིན་ནོ། ད་སྟོང་ཉིད་རྟོགས་པའི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོར་སྐྱེས་པ་ལ། བསོད་ནམས་ཀྱི་ཐབས་ཀྱི་ཆ་ནས་ཁྱད་ཞུགས་པ་ཅིག་དགོས་པ་ཡིན་པ་རེད། དེ་མདོ་སྔགས་ཐུན་མོང་བ་བྱས། ད་ནུས་པ་ཁྱད་པར་དུ་འགྲོ་བའི་དོན་དུ་ད་གཟུགས་སྐུའི་རྒྱུ་སྒྲུབ་པ་ནི་འདི་དང་ལམ་གཞན་འདྲ་མོད་ཀྱང་། ད་སྐུ་གཉིས་ཀྱི་རྒྱུ་ཡི་གཙོ་བོ་གང་ལ་བྱེད་ཁྱད་པར་ཤིན་ཏུ་ཆེ་བ་ཡིན་ནོ། ད་འོ་རྣམ་མཁྱེན་གྱི་རྟེན་གཟུགས་སྐུ་སྒྲུབ་ཡག་གི་ཨ་ནི་ཐུན་མོང་མ་ཡིན། ད་ཐུན་མོང་མ་ཡིན་ཟེར་ན་མི་འདུག་གཟུགས་སྐུ་སྒྲུབ་ཡག་གི་རིགས་འདྲའི་ཉེར་ལེན་གྱི་རྒྱུ། ཨ་ནི་ད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་ཨ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་བྱས་ནས་གསུང་གི་ཡོད་རེད། ད་འདི་ཞིབ་ཚགས་པོ་ཁྱོན་ནས་ཡོད་མ་རེད། ཨ་ནི་བསམ་བློ་ཞིག་བཏང་པ་ཡིན་ན་མ་རིག་བག་ཆགས་ཀྱི་ས་ལས་སྐྱེས་པའི་ལུས་ཡིན་པ་ཡིན་དུས་ཙང་ནས་རྒྱུ་མ་དག་པ་ལས་སྐྱེས་པའི་ལུས་ཆགས་བསྡད་ཡོད་རེད། རྒྱུ་མ་དག་པ་ལས་སྐྱེས་པའི་ལུས་དེས་སྒྲིབ་པ་མཐའ་དག་ཟད་པའི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་རྟེན་དུ་ནམ་ཡང་འགྲོ་ཐུབ་ཡ་མེད་པ་རེད། ད་ག་ནང་བཞིན་གྱི་དེ་རྒྱུ་མ་དག་པ་ལས་སྐྱེས་པའི་ག་ཟེར་དགོས་རེད། ཆོས་དེ་འདྲ་ཅིག་སྒྲིབ་པ་མཐའ་དག་བཅོམ་པའི་ཡེ་ཤེས་དང་ངོ་བོ་དབྱེར་མེད་དུ་འགྲོ་ཐུབ་ཡ་རྩ་བ་ནས་མེད་པ་རེད། གསང་གསུམ་རོ་གཅིག་པ་ཆགས་ཡ་མེད་པ་རེད། གསང་གསུམ་རོ་གཅིག་པ་མ་ཆགས་ན་ཕྲིན་ལས་27ཟེར་ཡག་ཡོང་ཡ་མེད་པ་རེད། དེ་དང་གཟུགས་རགས་པ་ཡིན་པ་ཡིན་ན་ཁོ་ག་རེ་ཡིན་ནའི་ཚད་ཅིག་ཡོད་རེད། ཡེ་ཤེས་ཀྱི་རང་བཞིན་གྱི་གཟུགས་ཆགས་པ་ཡིན་ན་ཁོ་ཡེ་ཤེས་ལ་ཚད་མེད་པ་ཡིན་དུས་ཙང་ནས་ཁོ་དེ་དང་ངོ་བོ་དབྱེར་མེད་དུ་སོང་བསྡད་མཁན་གྱི་རླུང་གི་ད་རང་བཞིན་གྱི་གང་ལྟར་གཟུགས་དེ་ཁོ་ཚད་མེད་པ་སླེབས་ཡོང་དགོས་རེད་བ། ཕྲིན་ལས་ཁོ་ལུས་ལ་བརྟེན་ནས་ཡོང་འབྲེལ་བ་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྲིན་ལས་27ཟེར་ང་ཚོ་ཕར་ཕྱིན་སྐབས་ལ་ཡང་གསུངས་བཞག་པ་དེ་ཡིན་ཏེ། མཐར་གཏུགས་ཡོང་དུས་ཙང་ནས་གསང་གསུམ་རོ་གཅིག་པའི་ཡོན་ཏན་རེད་འདུག་ག་གསང་གསུམ་རོ་གཅིག་པ་མེད་ན་དེ་ཡོང་དོན་མི་འདུག་ག་གསང་གསུམ་རོ་གཅིག་པ་ཡོང་བ་ལ་དེ་ཡོང་ཡག་གི་རྒྱུ་མ་ནོར་བ་གཅིག་སློབ་པའི་སྐབས་ནས་སྒྲུབ་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྐུ་གཉིས་ཀྱི་རྒྱུའི་གཙོ་བོ་གང་ལ་བྱེད་ཁྱད་པར་ཤིན་ཏུ་ཆེ་བ་ཡིན་ནོ། དེའི་ཕྱིར་རིམ་པ་གསུམ་པའི་སྒྱུ་མའི་སྐུ་སྒྲུབ་པ་ནི། དེ་ལ་རྒྱུ་མཚན་གྱི་དྲི་མ་ཅིག་ཡོད་པ་སྦྱོང་བ་ལ་འོད་གསལ་དུ་འཇུག་པ་མིན་གྱི། དོན་གྱི་འོད་གསལ་གྱི་ཡེ་ཤེས་ཤེས་སྒྲིབ་སྦྱོང་བ་ལ་ནུས་པ་མཐུ་ཅན་དུ་སྐྱེད་པར་འགྱུར་བའི་ཕྱིར་དུ་སྒྱུ་ལུས་སྒྲུབ་པ་ཡིན་ཏེ་རྒྱས་པར་ངོ་སྤྲོད་དུ་བཤད་ཟིན་ཏོ། གཉིས་པ་ལ་གཉིས། ཕྱི་ནང་གི་བྱང་ཆུབ་པ་གཉིས་བཤད་པ་དང་དེའི་མངོན་དུ་བྱ་བའི་ཐབས་བསམ་གཏན་གཉིས་བཤད་པའོ། དང་པོ་ནི། སྒྱུ་ལུས་ཐོབ་པས་བསམ་གཏན་གཉིས་དང་སྤྱོད་པ་ལ་བསླབ་པས་དོན་གྱི་འོད་གསལ་མངོན་དུ་འགྱུར་བ་ལ་ཉེ་བར་སླེབས་པའི་ཚེ། ཉི་མ་དམར་ཐག་ཆོད་པ་ན་ཚོགས་ཀྱི་མཆོད་པ་དང་ལེགས་པར་བསླབ་པའི་ཕྱག་རྒྱ་ཕུལ་ནས་བླ་མ་མཉེས་པར་བྱས་པས། བླ་མས་མཚན་ཕྱེད་ན་ལས་རྒྱ་ལ་བརྟེན་པའི་དབང་གསུམ་པའི་དངོས་དབང་བསྐུར་ནུས་པའི་འོད་ཟེར་མཚོན་པར་བྱེད་དོ། དེ་ནས་ཐོ་རངས་འོད་གསལ་སྒོམ་ཚུལ་གྱི་གདམས་ངག་འཕོ་བ་བསྒོམས་པས། གཉིས་སྣང་ཕྲ་མོ་ཡང་དག་ནས་དེ་ཁོ་ན་ཉིད་ཀྱི་དོན་བདེ་བ་ཆེན་པོའི་ཡེ་ཤེས་མངོན་སུམ་དུ་རྟོགས་པས། དེ་ཁོ་ན་ཉིད་ཀྱི་དོན་བདེ་བ་ཆེན་པོའི་ཡེ་ཤེས་མངོན་སུམ་དུ་རྟོགས་པས་བདེ་བ་ཆེན་པོའི་ཡེ་ཤེས་མངོན་སུམ་དུ་རྟོགས་པའི་དོན་གྱི་འོད་གསལ་གྱི་ཡེ་ཤེས་མངོན་པར་བྱང་ཆུབ་པའི་རིམ་པ་ཐོབ་བོ། དེ་ཉིད་ཕྱིས་མངོན་པར་བྱང་ཆུབ་པར་འཇོག་པ་ནི་སྣང་བ་ཉེར་ཐོབ་མཚོན་པའི་དུས་ཉི་མ་དམར་ཐག་ཆད་པ་ནས་སྨག་མཐུག་པོ་མ་སངས་ཚུན་གྱི་མཚམས་དང་། སྣང་བ་མཚོན་པའི་དུས་སྨག་མཐུག་པོ་སངས་ནས་ཐོ་རངས་ལ་མ་སླེབས་པའི་བར་གྱི་མཚན་མོ་གཉིས་འདས་ཤིང་། སྣང་བ་མཆེད་པ་མཚོན་པའི་དུས་ཉི་མ་ཤར་ནས་དམར་ཐག་མ་ཆད་ཀྱི་བར་དང་ཉིན་མོས་མ་སླེབས་པའི་བར་གྱི་ཕྱིའི་དུས་ཁྱད་པར་ཅན་ཐོ་རངས་ཀྱི་དུས་ལ་ལྟོས་ནས་མངོན་དུ་འགྱུར་བས་ན། ཕྱི་ཡི་མངོན་པར་བྱང་ཆུབ་པའོ། ཡང་དེ་ཉིད་ནང་གི་མངོན་པར་བྱང་ཆུབ་པར་འཇོག་པ་ནི་ལུགས་མཐུན་གྱི་སྣང་བ་གསུམ་པོ་འདས་ཤིང་ལུགས་ལྡོག་གི་གཉིས་སུ་མ་ཤར་བའི་ནང་གི་དུས་དེར་མངོན་དུ་འགྱུར་དགོས་པས་ན་ནང་གི་མངོན་པར་བྱང་ཆུབ་པ་ཞེས་བྱ་སྟེ། རིག་མ་ལས་མཚན་མོ་སྣང་བའི་ཆ་སྟེ། མཚན་མོ་སྣང་བའི་ཆ་སྟེ། གསལ་བ་ཉི་མའི་ཟེར་གྱིས་སྣང་བ། ཉི་མའི་ཟེར་གྱིས་སྣང་བ་མཆེད་པ་ཡིན་ན་མཚམས་ནི་སྣང་བ་ཐོབ་པ་རང་གི་རང་བཞིན་རྣམས་ཀྱིས་ལན་གཅིག་མིན། ཨ་ལས་ཨ་ལས་དེ་ཚིགས་བཅད་རེད་ཤག་རིག་མ་ལས་སོང་། མཚན་མོ་སྣང་བའི་ཆ་སྟེ། མཚན་མོ་སྣང་བའི་ཆ་སྟེ་གསལ་བ་ཉི་མའི་ཟེར་གྱིས་སྣང་བ་མཆེད་པ་ཡིན། མཚམས་མེད་སྣང་བ་ཐོབ་པ་རང་གི་རང་བཞིན་རྣམས་ཀྱིས་ལན་གཅིག་མིན་པར་འགྲོ། མཚན་མེད་ཉིན་པར་མ་ཡིན། མཚམས་མེད་གང་ཞིག་རང་བཞིན་རྣམས་དང་རྣམ་བྲལ་བ། དེ་ནི་བྱང་ཆུབ་སྐད་ཅིག་ཡིན་པར་བླ་མ་མཆོག་བཞེད་རྣལ་འབྱོར་པ་ཉིད་ཡུལ། མཚམས་ཀྱི་མཐའ་ནི་འཇིགས་མིན། མུན་ནག་ཚོགས་ནི་མ་ལུས་གང་དུ་འདས་པ་དང་། ཇི་སྲིད་ཉི་མ་མ་ཤར་སྐད་ཅིག་འདི་ནི་དྲི་མེད་ཡང་དག་མཐའ་རུ་བཤད། སློབ་དཔོན་མཆོག་ནི་རབ་རིབ་བྲལ་བའི་སློབ་མ་ལ་ནི་ཕྱི་རོལ་བྱང་ཆུབ་བསྟན། ནང་གི་བདེ་བ་རྙོག་བྲལ་སངས་རྒྱས་བྱང་ཆུབ་སྐད་ཅིག་དག་གིས་ཐོབ་པར་འགྱུར་ཞེས་ཕྱི་ནང་གི་བྱང་ཆུབ་པ་གཉིས་གསུངས་སོ། འཆང་འགྱུར་ལས་དེ་དག་རང་གི་རང་བཞིན་རྣམས་དང་ལན་གཅིག་མིན་པར་ལྡན་ཞེས་དང་། མུན་པའི་མཐའ་ནི་རྣམ་པར་ཟད་ཅིང་། མཚམས་ཀྱི་གཟི་བརྗིད་མ་ལུས་གང་དུ་འདས་གྱུར་ཅིང་། ཇི་སྲིད་ཉི་མ་མ་ཤར་སྐད་ཅིག་དྲི་མ་མེད་པ་འདི་ལ་ཡང་དག་མཐའ་ནི་བསྟན་ཞིང་འབྱུང་ངོ་། སྤྱོད་བསྡུས་ལས་ཀྱང་མངོན་པར་བྱང་ཆུབ་པ་ལ་གཉིས་ལས་ཕྱིའི་མངོན་བྱང་ནི་ཐོ་རངས་ཀྱི་ཐུན་མཚམས་སུ་མ་རིག་པའི་སྣང་བ་འདི་ནི་ཇི་སྲིད་ཉི་མ་གསལ་བར་མ་གྱུར་པ་སྟེ། ཇི་སྲིད་ཉི་མ་གསལ་བར་མ་གྱུར་པ་སྟེ། ཇི་སྲིད་ཉི་མ་གསལ་བར་མ་གྱུར་པ་སྟེ། ཉི་མ་གསལ་བར་མ་གྱུར་པ་སྟེ། འདི་ལ་ནི་འོད་གསལ་ཐམས་ཅད་སྟོང་པའོ་ཞེས་བཤད་པའི་དོན་ནི་རིག་མ་ལས་ཐོབ་པ་དང་སྣང་བའི་མཚན་གྱི་དུས་གཉིས་འདས་ཤིང་ཉི་མ་མ་ཤར་བའི་བར་ལ་བཤད་པའི་ཐོ་རངས་སོ། ཉི་མ་ཤར་བ་ན་སྣང་བ་མཆེད་པ་དང་ཉི་མ་ནུབ་པའི་མཚམས་སུ་མ་རིག་པ་དང་ཟླ་བ་ཤར་བའི་མཚན་མོའི་སྣང་བའོ་ཞེས་བཤད་ནས་ནང་གི་མངོན་བྱང་སྟོན་པ་ན། དང་པོར་སྨིག་རྒྱུ་ལྟ་བུ་ལ་འོད་ཟེར་ལྔ་ཡི་ཚོགས་དང་ལྡན་པ་མཐོང་ངོ་། གཉིས་པ་ནི་སྣང་བ་དེ་ནི་ཟླ་བའི་འོད་ཟེར་ལྟ་བུའོ། གསུམ་པ་ནི་སྣང་བ་མཆེད་པ་དེ་ནི་ཉི་མའི་འོད་ཟེར་ལྟ་བུའོ། བཞི་པ་ནི་སྣང་བ་ཐོབ་པ་དེ་ནི་མུན་པ་ལྟ་བུའོ། དེ་ནས་མུན་པ་དང་བྲལ་བའི་སྐད་ཅིག་ལ་འོད་གསལ་བ་སྟེ། ཤིན་ཏུ་གསལ་བ་དག་མཐོང་བ་སྣང་བའི་མཚན་ཉིད་ཅན་དོན་དམ་པའི་བདེན་པའི་རང་གི་མཚན་ཉིད་ཡེ་ཤེས་ཀྱི་མིག་གིས་མཐོང་བ་ཞེས་གསུངས་ཤིང་། རྩ་རྒྱུད་ལེའུ་15པའི་འགྲེལ་པ་སྒྲོན་གསལ་ལས་ཕྱི་ནང་གི་དུས་གཉིས་གསལ་བར་གསུངས་སོ། གཉིས་པ་ནི་སྒྱུ་ལུས་ཐོབ་པའི་དོན་གྱི་འོད་གསལ་མངོན་དུ་བྱེད་པའི་ཐབས་སུ་སྤྱོད་པ་ཡང་བྱ་དགོས་མོད་ཀྱང་། འདིར་བསམ་གཏན་གཉིས་དོན་ལ་བརྟེན་ནས་རིམ་ལྔ་ལས། མན་ངག་ཐོབ་པའི་སློབ་མ་ཡིས། དེ་ནས་རྣལ་འབྱོར་རྣམ་གཉིས་བསླབ་པ། རིལ་བུར་འཛིན་པའི་རིམ་པ་དང་། དེ་ཕྱིར་རྗེས་སུ་གཞིག་པའོ། མགོ་བོ་ནས་ནི་རྐང་པའི་བར། ཇི་སྲིད་སྙིང་གར་ཕྱིན་གྱི་བར། རྣལ་འབྱོར་ཡང་དག་མཐའ་ལ་འཇུག་རིལ་བུར་འཛིན་པ་ཞེས་བྱ། དུམ་བུར་གྱུར་པ་དང་ནི་སྨིག་རྒྱུ་ཉིད། དང་པོ་འོད་གསལ་བར་བྱས་ཏེ། ཕྱི་ནས་དེ་བཞིན་བདག་ཉིད་ཅེས། རྗེས་སུ་གཞིག་པའི་རིམ་པ་ཡིས་ནི། དབུགས་ཀྱི་རླུང་ནི་མེ་ལོང་ལ། ཇི་ལྟར་ཀུན་ཏུ་གཏི་མུག་གྱུར་པ། དེ་བཞིན་རྣལ་འབྱོར་ཡང་དག་མཐའ་ལ། ཡང་དང་ཡང་དུ་འཇུག་པར་འགྱུར་རོ། ཅེས་འཇུག་པར་བྱེད་ཅེས་གསུངས་སོ། སྤྱོད་བསྡུས་ལས་ཀྱང་ཆུ་བོའམ་ལྟེང་ཀའི་ཆུ་ནི་དྲི་མེད་དག་ལ་གོང་བུ་གནས་པ་ལྟར། དེ་བཞིན་དེ་ལ་རིམ་གྱིས་རྗེས་སུ་འཇུག་པར་བྱེད་པ་རྣལ་འབྱོར་པས་ནི་རྟག་ཏུ་བསམ། མེ་ལོང་ལ་ནི་རླུང་དག་རིམ་གྱིས་ཟད་པར་བྱེད་པ་བཞིན་དུའང་བརྟག་བྱ། དེ་མིན་རིལ་བུར་འཛིན་པ་ལའང་བྱ་བའི་རིམ་པ་དེ་ནི་དེ་བཞིན་ཡང་དག་བརྟག་ཅེས་གསུངས་སོ། དེ་ལ་རིལ་འཛིན་ནི། ད་སྡུད་རིམ་གཉིས་གསུངས་བསྡད་ཡ་དེ། རིལ་འཛིན་གྱི་སྡུད་རིམ་ཟེར་བསྡད་ཡ་དེ། དེ་ལ་རིལ་འཛིན་ནི་རང་གི་མགོ་བོ་ནས་མར་སྡུད་པ་དང་རྐང་པ་ནས་ཡར་སྡུད་པའི་མཐའ། གཉིས་ཀ། སྙིང་ག་ཡིན་པ་ནི་སྙིང་གར་ཕྱིན་གྱི་བར་ཞེས་པའོ། གསང་བ་འདུས་པའི་འཆི་བ་ཆོས་སྐུའི་ལམ་གྱི་ལྷག་མོས་འོད་གསལ་དུ་བསྡུས། ལྷག་མོས་ལུས་ལ་བསྡུས་ནི་དེ་ནས་ད། གཙོ་བོའི་ད་ལུས་དཀྱིལ་གྱི་ལྷ་དེ་ལུས་དཀྱིལ་ཤོག་ལ་ད་ག་ད་ལུས་ལ་བཀོད་པ། ད་ཕལ་ཆེར་ལུས་དཀྱིལ་རེད། ལུས་དཀྱིལ་གྱི་ལྷ་དེ་ཡིན་ཏེ། ནི་ཕར་འོད་ཞུ་བྱས་ནས་ཕྱི་གཞལ་ཡས་ཁང་དེ་མ་བསྡུས་པ་ཞིག་བཞག་བཞག་པ་རེད་པ། ད་འདི་རིལ་འཛིན་གྱི་སྡུད་རིམ་འདྲ་པོ་ཡིན་པ་རེད། ནག་པོ་པས། མགོ་བོ་ནས་ནི་རྐང་པའི་བར་རྣམས་སྙིང་གའི་ས་བོན་དང་དེ་ལ་དེ་ཐིག་ལེ་དང་དེ་སྟོང་པ་ལ་བསྡུས་པ་ལ་བཞེད་དོ། དེ་ལྟར་སྙིང་གར་བསྡུས་ནས་རྣལ་འབྱོར་པ་ཡང་དག་པའི་མཐའ་ཡི་འོད་གསལ་དུ་འཇུག་གོ། དེ་ཡི་དཔེ་ནི་དབུགས་ཀྱི་ཞེས་པ་བཞི་ཡིས་སྟོན་ཏེ། མེ་ལོང་ལ་ཧས་བཏབ་པའི་ཁ་རླངས་དེ། མཐའ་ཀུན་ནས་དེ་ཡི་དབུས་སུ་འདུ་བ་ལྟར་རང་གི་ལུས་ཀྱི་སྟེང་འོག་དང་རྒྱབ་མདུན་དང་། གཡས་གཡོན་ཀུན་ནས་སྙིང་གའི་དབུས་སུ་སྡུད་པའོ། རྗེས་གཞིག་ནི་དང་པོར་སྣོད་བཅུད་འོད་གསལ་དུ་བསྡུས་པ། དེའི་རྗེས་སུ་རང་ཉིད་འོད་གསལ་དུ་བསྡུས་པའོ། བདག་ཉིད་དེ་བཞིན་ཞེས་པ་ནི་ ནག་པོ་པའི་རིག་འཛིན་བཞིན་དུ་བྱེད་པར་བཞེད་པ་ལེགས་སོ། ཡང་དང་ཡང་དུ་ཞེས་པ་ནི་དེ་ཉིད་ལན་དུ་མར་དགོས་པའི་དོན་ནོ། དོན་ནོ་ཞེས་དེ་རིག་འཛིན་གྱི་སྡུད་རིམ་དེ་བཤད། ད་རྗེས་གཞིག་གི་སྡུད་རིམ་ཟེར་ཡ་དེ་སྣོད་ཞིག་པའི་རྗེས་སུ་ཨ་ནི་རང་ཉིད་འོད་ཞུ་བྱེད་ཡ་ཡིན་དུས་ཙང་ནས་རྗེས་གཞིག་རྗེས་གཞིག་གི་དཔེ་ནི། ལྟེང་ཀའི་ཆུ་ལ་ཁ་བའི་གོང་བུ་གནས་པ་དེ་རིམ་གྱིས་ཞུ་བའོ། འདི་ལ་ཆང་འགྱུར་ལས། ཐིགས་པ་ཞེས་འབྱུང་ཡང་འགྱུར་རྙིང་དེའོ། རང་གི་ཕུང་པོ་རིམ་གྱིས་འཇིག་པ་གཉིས་ཀ་ལ་ཡོད་ཀྱང་སྔོན་དུ་སྣོད་བཅུད་གཞན་འདུས་པ་ཡོད་མེད་ཀྱི་ཁྱད་པར་ཙམ་མོ། རྗེས་གཞིག་གི་སྒྲ་དོན་ནི་བཤད་པ་ལྟར་ཡིན་ལ། རིལ་བུ་ནི་རང་གི་ལུས་དང་དེ་སྟོང་། རང་གི་ལུས་དང་དེའི་སྟོང་པ་ཉིད་ཀྱིས་འཛིན་པར་ནུས་པའི་རིག་འཛིན་གྱི་དོན་དུ་ཨ་བྷི་ཥེ་དུ་ལུས་འོད་གསལ་དུ་ཞུགས་ཏེ་འཛིན་པའོ། བསམ་གཏན་གཉིས་ཀྱིས་བསྡུས་པའི་གནས་མཐར་ཐུག་པ་སྙིང་གར་བྱས་ནས་དོན་གྱི་འོད་གསལ་མངོན་དུ་བྱེད་པ་འདི་ནི་འཕགས་པ་ཡབ་སྲས་ཀྱི་བཞེད་པའོ། སྡུད་རིམ་གྱི་དམིགས་པ་འདི་ལ་དངོས་སུ་རླུང་སྡུད་པ་གསལ་བར་མ་བཤད་ཀྱང་དམིགས་པ་དེ་བྱས་ན་དོན་ལ་རླུང་གི་སྡུད་རིམ་བླ་ན་མེད་པར་འགྲོ་ཚུལ་ནི་ངག་དབེན་གྱི་སྐབས་སུ་སྲོག་རྩོལ་སྒོམ་པ་གསུམ་ཀ་སྙིང་གར་རླུང་དང་བྱང་སེམས་བསྡུས་ནས་སྟོང་པ་བཞིན་དྲན་པའི་ཐབས་ཡིན་པས་ཤེས་དགོས་ཤིང་། དེ་ལ་གོམས་པའི་མཐུས་སྐབས་འདིར་དམིགས་པའི་སྡུད་རིམ་གྱིས་ཀྱང་རླུང་དང་བྱང་སེམས་སྙིང་གར་བསྡུས་ནས་འོད་གསལ་དུ་འཇུག་པར་བྱེད་པས། སྒྱུ་ལུས་པའི་འོད་གསལ་དུ་འཇུག་པའི་ཐབས་སྒོམ་པ་ལ་བསམ་གཏན་གཉིས་གསུངས་པའི་རྒྱུ་མཚན་ནི་དེ་ཡིན་ནོ། དེར་མ་ཟད་ཕྱི་ཡི་ཕྱག་རྒྱ་དང་སྙོམས་པར་འཇུག་པ་དགོས་པ་ཡང་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ལས་གསུངས་ཏེ་དེའི་བྱེད་ལས་ཀྱང་དེ་དང་འདྲའོ། བསམ་གཏན་གཉིས་ཀྱིས་སྒྱུ་ལུས་འོད་གསལ་དུ་འཇུག་པར་གསུངས་པ་ཡང་རླུང་སེམས་སྙིང་གར་བསྡུས་ཏེ་སྟོང་པ་བཞིན་ཡང་དང་ཡང་དུ་བསྐྱེད་དེ་སྒོམ་པར་བྱེད་པ་ལས་དོན་གྱི་འོད་གསལ་མངོན་དུ་གྱུར་པས་སྒྱུ་ལུས་ཀྱང་དག་ནས་འགྲོ་བའི་དོན་ནོ། ད་སྒྱུ་ལུས་དག་འགྲོ་ཡ་དེ་ག་ས་དེ། མ་དག་པའི་སྒྱུ་ལུས་རིམ་པ་གསུམ་པའི་སྒྱུ་ལུས་དེ། སེམས་དབེན་གྱི་འོད་གསལ་ལས་སྐྱེས། སེམས་དབེན་གྱི་འོད་གསལ་ལས་ཤར། སེམས་དབེན་གྱི་འོད་གསལ་དེ་ད་ལྟ་ཉིན་དྲུག་གི་མ་དག་པ་ཞིག་བསྡད་ཡོད་རེད་པ། འོ་ད་དེའི་ཆ་ནས་སོང་ཡིན་པ་རེད། སྒྱུ་ལུས་ཀྱང་དག་ནས་འགྲོ་བའི་དོན་ནོ། སྒྱུ་ལུས་དག་པའི་བསམ་གཏན་གཉིས་སྒོམ་པ་ལ་དཔལ་རྡོ་རྗེ་གསུམ་དགྱེས་པའི་སེམས་དཔའ་གསུམ་བརྩེགས་སྒོམ་པ་རྩ་རྒྱུད་ལེའུ་11་པ་དང་དེའི་འགྲེལ་པ་སྒྲོན་གསལ་ལས་གསུངས་པ་བཞིན་དུ་མཛད་པ་ནི་མི་རྒྱུད་འགྲེལ་ནང་བཞུགས་པ་མན་ངག་ཏུ་ཐོན་པ་ཡིན་པས་ཤིན་ཏུ་ལེགས་སོ། དེའི་ཚུལ་ནི་དང་པོར་རང་གི་ལུས་དང་སེམས་ཅན་གྱི་ལུས་གཉིས་དང་རང་གི་ངག་དང་སེམས་ཅན་གྱི་ངག་གཉིས་དང་རང་གི་ཡིད་དང་སེམས་ཅན་གྱི་ཡིད་གཉིས་དབྱེར་མེད་དུ་མོས་པར་བྱའོ། དེའི་འོག་ཏུ་རིམ་པ་བཞིན་དུ་དབྱེར་མེད་དུ་བྱེད་པ་གསུམ་པོ་རྣམ་སྣང་དང་འོད་དཔག་མེད་དང་མི་བསྐྱོད་པ་བསྒོམ་པ་ནི་དམ་ཚིག་སེམས་དཔའོ། དེ་ལྟར་བསྒོམ་པ་གསུམ་རྒྱལ་བའི་ཐུགས་ཀ་གསུམ་དུ་རིམ་པ་བཞིན། ཨོཾ་དང་ཨཱཿ་དང་ཧཱུྃ་གསུམ་བསྒོམ་པ་ནི་ཡེ་ཤེས་སེམས་དཔའོ། ཡི་གེ་གསུམ་ལ་རང་གི་སེམས་ཐིག་ལེར་གྱུར་པ་འཇོག་པ་ནི་ཏིང་ངེ་འཛིན་སེམས་དཔར་སྒྲོན་གསལ་ལས་གསུངས་པའི་དོན་ནི། ཡི་གེ་གསུམ་གྱི་ཐིག་ལེ་ནང་དུ་ཨ་ཐུང་འཇོག་པར་བླ་མ་མཁས་པ་གོང་མ་རྣམས་བཞེད་དོ། དེ་ལྟར་སེམས་དཔའ་སུམ་བརྩེགས་བསྒོམས་ནས་རིག་འཛིན་སྒོམ་ཚུལ་ནི། ཐུགས་ཀའི་ས་བོན་གང་ཡིན་ལས་འོད་ཟེར་སྤྲོས་པས་དམ་ཚིག་སེམས་དཔའི་མགོ་བོ་ནས་ཡས་རིམ་དང་རྐང་མཐིལ་ནས། རྐང་མཐིལ་ནས་མས་རིམ་གྱིས་སྙིང་གའི་ཡེ་ཤེས་སེམས་དཔའ་ལ་བསྡུ། ཡེ་ཤེས་སེམས་དཔའ་རྣམས་ཀྱང་རིམ་གྱིས་ཏིང་ངེ་འཛིན་སེམས་དཔའ། ཏིང་ངེ་འཛིན་སེམས་དཔའ་མི་ཤིགས་པའི་ཐིག་ལེ་ཨ་ཐུང་ལ་བསྡུ་ཞིང་དེ་ཡང་འོད་གསལ་དུ་བསྡུས་པ་ལས་སེམས་གཡོ་མེད་དུ་འཛིན་ཅིང་། སེམས་གཡོ་མེད་དུ་འཛིན་པ་དེ་སྐུ་གསུང་ཐུགས་ཀྱི་རིག་འཛིན་གསུམ་མོ། རྗེས་གཞིག་སྒོམ་ཚུལ་ནི། རང་གི་སྙིང་གའི་ས་བོན་ལས་འཕྲོས་པའི་འོད་ཟེར་གྱིས་ཐོག་མར་རང་མ་གཏོགས་པའི་སྣོད་བཅུད་ཐམས་ཅད་འོད་དུ་ཞུ་བའི་འོད་ཕུང་རིམ་གྱིས་རང་ལ་ཞུགས། རྗེས་གཞིག་སྒོམ་ཚུལ་ནི། རང་གི་སྙིང་གའི་ས་བོན་ལས་སྤྲོས་པའི་འོད་ཟེར་གྱིས་ཐོག་མར་རང་མ་གཏོགས་པའི་སྣོད་བཅུད་ཐམས་ཅད་འོད་དུ་ཞུ་བའི་འོད་ཕུང་རིམ་གྱིས་རང་ལ་ཞུགས། དེའི་རྗེས་སུ་རིག་འཛིན་ལྟར་བྱེད་པའོ། སྤྱིར་ཨོཾ་ཡིག་སྤྱི་བོ་དང་ཨཱཿ་ཡིག་མགྲིན་པར་བསྒོམ་པ་ཡིན་ཀྱང་། འདིར་ནི་ཡི་གེ་གསུམ་པ་སྙིང་གར་བསྒོམ་པར་གསུངས་པའི་རྒྱུ་མཚན་ནི་འོད་གསལ་འཆར་བའི་ཐབས་ཀྱི་སྡུད་གནས་མཐར་ཐུག་པ་ནི་སྙིང་ག་ཡིན་པའི་གནད་ཀྱིས་ཡིན་ནོ། དེ་ལྟར་མང་དུ་བསྒོམས་པས་རང་གི་སེམས་འགོག་པའི་རྡོ་རྗེ་འོད་གསལ་དུ་འཇུག་པའི་རྟགས། དང་པོར་སྨིག་རྒྱུ་ལྟ་བུ་དང་། དེ་ནས་དུ་བ་ལྟ་བུ། དེ་ནས་དཀར་ནག་སྨིག་རྒྱུ་ལྟ་བུ་དང་། དེ་ནས་མར་མེ་ལྟར་འབར་བ་ཞེས་འབྱུང་སྟེ། རིམ་པ་བཞིན་དུ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་གསུམ་གྱིས་དང་པོར་སྣང་བ་ལ་ཐིམ་པ་ལས་བྱུང་ངོ་། དེ་ནས་སྔར་བཤད་པ་ལྟར་སྣང་བ་སྣང་མཆེད་ཐོབ་གསུམ་སྔ་མ་ཕྱི་མ་ལ་ཐིམ་པའི་ཉམས་འཆར་རོ། དེ་ནས་ཉེར་ཐོབ་འོད་གསལ་དུ་ཐིམ་པ་ན་སྟོན་གྱི་ནམ་མཁའ་སྤྲིན་མེད་ལ་བློས་བྱས་ཀྱི་རྐྱེན་གསུམ་དང་བྲལ་བ་ཐོ་རངས་ཀྱི་དུས་ཀྱི་ནམ་མཁའ་ལྟ་བུ་ཅིག་འབྱུང་ངོ་། གཉིས་སྣང་ཕྲ་མོ་མ་དག་པས་དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་མ་གྱུར་ཚུན་ཆད་དཔེའི་འོད་གསལ་གྱི་དུས་སུ་སྔར་བཤད་པའི་ནམ་མཁའི་ཁ་དོག་འདྲ་བ་འཆར་ཡང་མངོན་སུམ་དུ་གྱུར་པའི་ཡེ་ཤེས་ཀྱི་ངོས་ནས་ཁ་དོག་གི་རྣམ་པ་མི་འཆར་ཏེ། དཔེའི་འོད་གསལ་གྱི་དུས་སུ་སྔར་བཤད་པའི་ནམ་མཁའི་ཁ་དོག་འདྲ་བ་འཆར་ཡང་། མངོན་སུམ་དུ་གྱུར་པའི་ཡེ་ཤེས་ཀྱི་དོན་ནི། ཡེ་ཤེས་ཀྱི་ངོར་ནི་ཁ་དོག་གི་རྣམ་པ་མི་འཆར་གྱི། སྤྲོས་ཚོགས་ཀྱི་གཡའ་དག་པ་ལ་བ་དེ་དག་དག་པ་ཙམ་སྟེ། འདི་རྣམས་ཀྱི་རྒྱས་པར་རིག་མ་གསལ་སྒྲོན་དུ་ཤེས་པར་བྱའོ། གཉིས་པ་ནི། དེ་ལྟར་རིགས་གསུམ་གྱི་སེམས་དཔའ་སུམ་བརྩེགས་བསྒོམ་པ་རྣམས་བསམ་གཏན་གཉིས་ཀྱིས་འོད་གསལ་དུ་འཇུག་པའི་རིམ་པ་བསྒོམ་པ་འདི་ནི། སྐབས་འདི་ཁོ་ནར་མ་ཟད་ཕྲ་མོ་སོགས་བསྒོམས་པས་ཐོབ་པ་སྐྱེ་མེད་རླུང་གི་རྒྱུན་དུ་ཐིམ་པར་བྱེད་པ་ལས་བྱུང་བའི་སྟོང་པ་བཞིན་འདྲེན་ནུས་ཤིང་གསལ་བའི་དོན་དང་རྨི་ལམ་གྱི་དུས་གསུམ་པོ་སྒྱུ་ལུས་གཞི་མཐུན་པར་གྲུབ་པས། སྒྲུབ་པ། སྒྱུ་ལུས་རྗེས་མཐུན་པ་སྒྲུབ་ནུས་པའི་མཚམས་ནས་ཀྱང་སྒོམ་པར་བྱ་སྟེ། དེ་ཡང་ཕྱི་རོལ་སྟོང་པ་བཞི་ཀའི་དུས་སུ་ལྟ་བ་དྲན་པ་བྱས་ནས་བདེ་སྟོང་སྦྱར་བ་འདུན་མའི་སྒོམ་ལ། ཁྱད་པར་དུ་སྟོང་པ་བཞི་ལ་འོད་གསལ་གྱི་དུས་སུ་ཡུན་ཅི་རིང་གི་ཐབས་བྱས་ལ་ལྟ་བ་ཕུ་ཐག་བཅད་པའི་དོན་དྲན་པ་བྱས་ནས་བདེ་སྟོང་སྦྱོར་བའི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་དྲིལ་ཏེ་བསྒོམ་པར་བྱའོ། དེའི་དུས་སུ་ཡང་སྔར་བཤད་པ་ལྟར་གྱི་རྟགས་བཞི་ཤར་ནས་སྟོང་པ་བཞི་རིམ་གྱིས་འོད་གསལ་དུ་འཇུག་པ་འོང་ངོ་། ད་དབྱེར་མེད་ཟུང་འཇུག་གི་རྫོགས་རིམ་ད་གསར་རྙིང་བྱས་བྱས་ན།